དེ་རིང་དེ་གཞུང་ཞབས་ཟུར་པ་ཐུན་མོང་ནས་དེ་རེད། བརྟན་བཞུགས་ཆོ་ག་དང་འབྲེལ་རེད། ཨ་ནི་བརྟན་བཞུགས་གསུང་ཡག་ཅིག་འདུག་སེ་རེད། ཨ་ནི་ཁྱེད་རང་ཚང་མ་ལོག་མ་ནས་ཅིག་དད་པ་དམ་ཚིག་གཡོ་བ་མེད་པ། གདུང་ཤུགས་དྲག་པོའི་ཐོག་ནས་ད་དེ་ང་ཡང་ཚེ་རིང་པོ་སྡོད་ཡག་གི་ཁྱེད་རང་ཚོས་ད་རེ་འདུན་དང་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་ཐོག་མར་ང་ཚོ་མུ་སུར་ལ་ཡོད་པའི་ཁ་ཐུག་ལ་ཡ། ད་ལྟ་བཀྲས་མཐོང་པཱ་ལགས་ཀྱིས་སྤུ་གུ་ཆུང་ཆུང་ཁྲིད་ཡོང་གི་ཡོད། བྱས་ཙང་ག་ད་ང་ཚོའི་མི་ཚེ་འདི་ཕྱོགས་གཅིག་ནས་བསམ་བློ་བཏང་ན་བཙན་བྱོལ་བ་བྱས་བྱས་ཆགས་པ་རེད། ཡང་ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་རང་དབང་ལུང་པར་སླེབས། དེ་སྔའི་གཅིག་གི་ལམ་དང་ལུགས་སྲོལ་སྦུ་སུབ་དོག་པོ་བྱས་ནས་འགྲོ་དགོས་ཡ་དེ་ཁྱོན་ནས་མེད་པ་བྱས། ང་རང་ཆ་བཞག་ནས་ཕལ་ཆེར་རང་དབང་ཐོབ་པའི་བཟོ་ཞིག་རེད་ད། གཞན་དགུན་ཁ་རྩེ་ལ་བསྡད། དབྱར་ཁ་ནོར་བུ་གླིང་ག་བསྡད། ཨ་ནི་ཁ་ཤས་དེ་འདྲ་བཤད་སྲོལ་ཡོད་རེད། ཏཱ་ལའི་བླ་མ་གསེར་གྱི་རླུང་རྩེ་ནང་ལ་བཞུགས་ཡོད་རེད་ཟེར་དེ་འདྲ་བཤད་སྲོལ་ཡོད་རེད། དགའ་པོ་འདུག་ཟེར་བསྡད་པ་ད། ལྟ་བུའི་དཔེ་ཆ་ལྟ་ཡ་ད་དེ་ཡིན་དེ་ནི་ཚེ་ཡུལ་ཚོ་རྣམ་པ་ཡིན། ཡུལ་ཚོ་རྣམ་པ་ཚོའི་བཀའ་དྲིན་རེད། ནི་ད་དཔེ་ཆ་ལྟ་འདུག་བྱུང་བ་རེད་མ་གཏོགས་གཞན་འདུག་ཟེར་བསྡད་པ་ད། དེ་ནས་ད་ང་ཚོ་བཙན་བྱོལ་བ་ཆགས་ནས། ཕྱོགས་གཅིག་ནས་སོ་སོ་ལུང་པ་བྲལ་རེ་རེད་དེ། ཕྱོགས་གཅིག་ནས་ང་ཚོ་འདི་ཚང་མ་ལོག་ད་བོད་གངས་ཅན་པའི་ད་ལྟའི་མི་རབས་འདིས་བོད་བསྟན་སྲིད་ཀྱི་དོན་དག་ལ་ཚང་མས་དཀའ་ལས་བརྒྱབ་ཡོད་རེད། ངས་མགོ་རུ་ཁྲིད་ག་བྱས། ཨ་ནི་ད་དེར་བསྡད་ཡོད་བསྡད་པའི་ཁྱེད་རང་ཚོ་ད་གཞུང་ཞབས་རྙིང་པ་རྒན་གྲས་དེ་ཚང་མ་ལོག་ཧུར་ཐག་པ་ཐག་བྱས་པ་རེད། བྱས་ནས་ད་ང་ཚོ་བཙན་བྱོལ་སླེབས་ནས་ད་ལོ་60་ལྷག་ཕྱིན་པའི་ད་རྗེས་དེ་ད་ལྟ་ང་རང་ཚོ་གཅིག་འཛམ་བུ་གླིང་གི་འདི་སྒང་ལ་སོ་སོའི་ལུང་པ་ལ་རང་དབང་བྲལ་བསྡད་ཡོད་རེད། རེད་དེ་ཡིན་ནའི་ང་ཚོ་དེ་རྒྱ་གར་ནང་ལ་སྔ་མོ་ནས་འཕགས་བོད་ཀྱི་འབྲེལ་བ་ཐུན་མོང་མ་ཡིན་པ་ཅིག་སྔ་མོ་ནས་ཡོད་རེད་ལ། གང་ལྟར་ང་ཚོ་ཐོག་མར་བཙན་བྱོལ་སླེབས་པའི་ཁ་ཐུག་ལ་ཡ། མི་ཆབ་སྲིད་ཀྱི་ཐོག་ནས་བཙན་བྱོལ་བ་ཆགས་པ་རེད་དེ། ངོ་ཐོག་རང་དེ་རྒྱ་གར་འཕགས་པའི་ཡུལ། དཔེར་ན་ང་ད་གིན་ཡང་ད་ལབ་པ་ནང་བཞིན་ཆུང་ཆུང་སྒང་ནས་སློབ་གཉེར་རྒྱག་ཡག་གི་གཞུང་འདི་ཚང་མ་ལོག་རྒྱ་གར་ནས་ཡོང་བསྡད་པ་རེད། ངས་ནམ་རྒྱུན་ཡོངས་གྲགས་བཤད་བསྡད་ཡག་གི་པཎ་གྲུབ་17་གཙོ་བོར་གྱུར་པའི་འོ་ད་གང་ལྟར་ནཱ་ལེནྡྲའི་མཁས་པའི་དབང་པོ་འདིའི་འདི་གི་ད་གཞུང་ང་ཚོ་སློབ་སྦྱོང་བྱས་ནས་ཅིག་གི་འཕགས་བོད་གཉིས་ཟེར་དུས་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཞིག་ཆགས་བསྡད་ཡོད་རེད་བ། འདུག་བྱས་ན་ད་ང་ཚོ་བཙན་བྱོལ་སླེབས། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ཨ་ནི། དེ་སྔ་ང་ཚོ་བོད་ལ་ཡོད་པའི་ཁ་ཐུག་ལ་ཡིན་ན། བོད་ཀྱི་སངས་རྒྱས་པའི་ཆོས་འདི་བླ་མ་ཡི་ཛིམ་ཟེར་ནས། བླ་མའི་ཆོས་ལུགས་རེད་ཟེར་ནས། སངས་རྒྱས་པའི་ཆོས་ལུགས་རྣམ་པར་དག་པ་ཅིག་ཡིན་མིན་ཐེ་ཚོམ་བྱེད་བསྡད་མཁན་ཡོད་རེད། མུ་སྟེགས་པའི་ཆོས་དང་འབྲེལ་བསྡད་པ་ཅིག་གིས། མུ་སྟེགས་པའི་གསང་སྔགས་དང་འབྲེལ་བསྡད་པ་དེ་འདྲ་མཐོང་བསྡད་ཀྱི་ཡོད་རེད། ད་རིམ་པས་རིམ་པས་ཀྱིས་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་སངས་རྒྱས་པའི་ཆོས་འདི་ཁུངས་ཐུབ་པ་ཅིག་དང་། དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཡིན་པ་ཅིག་གིས་ད་མཁས་དབང་མང་པོ་ཅིག་གིས་འདི་མཐོང་བསྡད་འདུག་ག། ས་དེ་འདྲ་ཡིན་དུས་ང་ཚོ་བཙན་བྱོལ་བ་ཆགས་ནས་ཕྱོགས་གཅིག་ནས་ཐབས་སྐྱོ་པོ་ཞེ་དྲག་རེད་དེ། ཕྱོགས་གཅིག་ནས་ང་ཚོ་གོ་སྐབས་ཡག་པོ་ཞེ་པོ་ཞིག་བྱུང་། ཨ་ནི་བོད་མི་རང་ཉིད་ཀྱི་ཆ་བཞག་ནས་ཅིག་དངོས་གནས་བོད་པའི་རྣམ་དཔྱོད་འདི་ཨོ་མི་འདྲ་རེད་ཤག། རྣམ་དཔྱོད་དང་སྙིང་སྟོབས་ཕལ་ཆེར་མི་འདྲ་རེད་ཤག། ཨ་ནི་ང་རང་ཚོའི་བོད་ཡིག་ནང་ལ་ད་སྔ་མོ་ལེགས་སྦྱར་གྱི་གཞུང་ནང་ལ་ཡོད་བསྡད་པའི་ཅིག་ཟབ་པ་དང་རྒྱ་ཆེ་བ་ཚད་མའི་རྣམ་གཞག་དེ་ཚོའི་གྲས་ཆ་ཚང་ཅིག་བོད་སྐད་ནང་ལ་ང་ཚོ་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་རེད། བོད་སྐད་ནང་ལ་བཤད་ཐུབ་ཀྱི་ཡོད་རེད། སྐད་ཡིག་གཞན་དག་ནང་ལ་ཡོད་མ་རེད། ལེགས་སྦྱར་སྐད་ནི་ད་མཁས་ དབང་རེ་ཟུང་རེ་ཟུང་བེད་སྤྱོད་བྱས་མ་གཏོགས་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ང་ཚོ་དེ་བཙན་བྱོལ་ལ་སླེབས་ནས་འོ་ད་ཅིག་དངོས་གནས་རྒྱ་གར་མཁས་པའི་གནའ་རབས་ཀྱི་རིག་གཞུང་དེ་དེ་ཅིག་ཡ་བསྐྱར་གསོ་བྱེད་ཡག་གི་དེ་འདྲའི་གི་ད་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད། ད་ག་ནང་བཞིན་གྱི་བོད་ཀྱི་ཆོས་དང་རིག་གཞུང་ཟེར་ལབ་དུས་ད་འཛམ་བུ་གླིང་གི་ཤེས་ལྡན་གཟུར་གནས་པ་མང་པོ་ཅིག་གིས་བོད་ཀྱི་ཆོས་དང་རིག་གཞུང་ཟེར་དུས་ཙ་ནས་ཅིག་ཕ་གི་རྒྱུ་མཚན་ལྡན་པ། དངོས་ཡོད་གནས་ཚུལ་མཐུན་པ། རྨོངས་དད་བྱས་ནས་འགྲོ་བསྡད་མཁན་མིན་པ། རྒྱུ་མཚན་གྱི་ཐོག་ནས་བཤད་ཡ་ཡོད་བསྡད་པ་ཅིག་གིས་འདི་འདྲ་ཞིག་ད་མཐོང་བསྡད་ཡོད་རེད། ད་འཛམ་བུ་གླིང་འདི་སྒང་ལ། ས་དེ་འདྲ་ཡིན་དུས་ང་རང་ཚོ་སངས་རྒྱས་པའི་ཆོས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་སངས་རྒྱས་ཀྱི་བསྟན་པ་བོད་ལ་ཡོད་བསྡད་པ་འདི་ད་ཅིག་བོད་ཙམ་མ་ཡིན་པའི་ཅིག་ཕྱོགས་གཅིག་ནས་ནང་པའི་ཡུལ་གྲུ་ཁག་དེ་ནས་ཨེ་ནི་བློ་གཟུར་གནས་པའི་དེ་སྔ་ནང་པའི་ཆོས་ལ་འབྲེལ་བ་མེད་དེ་ངེད་ཚོའི་ནང་ལོགས་ལ་གཞི་ནས་དོ་སྣང་གསར་པ་སླེབས་ཡ་ཅིག་ཆགས་བསྡད་འདུག་ག་བྱས་ཙང་ཀ་ང་ཚོའི་མི་ཐོག་འདི་གིས་ཅིག་དངོས་གནས་བྱས་རྗེས་བཞག་ཡོད་རེད། ཨེ་ནི་ད་དེ་རིང་འདི་ཁྱེད་རང་ཚོ་ལས་བྱེད་བགྲེས་སོང་སྤོ་ལགས་རྨོ་ལགས་ཁྱེད་རང་ཚོ་དེ་རིང་འདིར་འདུས་བྱས། རེད་བ། ད་འདི་འདྲ་ཡིན་དུས་ང་འདི་དྲན་པ་རེད། ང་ཚོ་སྡིངས་ཆའི་སྒང་ལ་ལྷ་མོ་ཐོན་པའི་ཁ་ཐུག་ལ་སྤོ་ལགས་སེ་རྨོ་ལགས་སེ་ཟེར་ནས་ཨེ་ནི་སྤོ་རྨོ་ཞབས་བྲོ་རྒྱབ་ཡོང་ང་ཟེར། ད་དེ་རིང་ང་ཚོ་དེ་ད་ངའི་སྤོ་ལགས་རེད། ཨེ་ཁྱེད་རང་ཚོ་རྨོ་ལགས་སུ་བྱས་ནས་ད་དེ་རིང་ང་ཚོ་ཞབས་བྲོ་རྒྱབ་དགོས་རེད། བྱས་ནས་གང་ལྟར་ང་ཚོ་དེ་ཡི་དེ་དུས་རབས་དཀའ་ངལ་ཅན། ཧ་ལམ་ཅིག་ག་སོག་རེད་བོད་ཀྱི་སྡུག་ས་ཅིག་ནས་བཤད་པ་ཡིན་ན་བོད་མི་རིགས་རིག་གཞུང་དང་བཅས་པ་ཅིག་ད་ཕལ་ཆེར་ཅིག་ཤུལ་མེད་འགྲོ་ཡག་གི་མཚམས་དེ་འདྲ་ཅིག་ལ་ང་ཚོ་མི་རབས་འདི་ད་སྐྱེས་པ་རེད། བྱས་ནས་འཛམ་བུ་གླིང་འདི་སྒང་ལ་བོད་མི་རིགས་རིག་གཞུང་དང་བཅས་པ་ཁྱད་དུ་འཕགས་པ་ཞིག་ཡོད་བསྡད་པ་ཅིག་ད་འཛམ་བུ་གླིང་འདི་སྒང་ལ་མངོན་བྱས་འདུག་ས་རེད། འདི་ང་ཚོའི་བྱས་རྗེས་རེད། ཨ་ནི་བོད་གངས་ཅན་གྱི་ལྗོངས་འདི་ཁྱེད་རང་ཚང་མ་ལོག་གི་ད་ཤེས་གསལ་རེད། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཟེར་ང་ཚོས་བཤད་ཀྱི་ཡོད་རེད་ལ། དེ་དངོས་བྱུང་གི་ལོ་རྒྱུས་རང་ནང་དུ་བལྟས་པ་ཡིན་ན་ཕལ་ཆེར་སྤྱན་རས་གཟིགས་དང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཡོད་རེད། ས་འདི་འདྲ་ཡིན་དུས་གངས་ཅན་གྱི་ཞིང་གི་ཅིག་ད་བསྟན་པ་དང་འགྲོ་བའི་དོན་དག་ལ་འཕགས་པ་སྤྱན་རས་གཟིགས་ཀྱི་དམིགས་བསལ་གྱི་ཐུགས་བསྐྱེད་སྨོན་ལམ་ཡོད་བསྡད་པ་ཞིག་ཆགས་བྱས་ད་འདུག་ས་རེད། ཨ་ནི་ང་ཡི་དེ་ནམ་རྒྱུན་མི་པོ་ཤོག་རབ་བཤད་ཅིག་བྱེད་ཀྱི་ཡོད། ང་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་ཡིན་ད། མི་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་བྱས་ཡོད་རེད་དེ། ཡིན་ནའི་དངོས་སུ་ཕ་གི་དེ་གནང་ཡག་གི་མི་འདུག་ག་ས་ད་མི་དང་མི་འབྲེལ་ནས་གཅིག་གི་ཕ་གི་སྐད་ཆ་བཤད། ཅིག་གོ་བསྡུར་བྱས་བྱེད་མཁན་དེ་ད་ང་ཆགས་བསྡད་ཡོད་རེད་པ། བྱས་ཙང་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་གྱི་བཟོ་འདྲ་ཅིག་ང་ཡིན་བསམ་དྲན་བསྡད་ཀྱི་ཡོད། ཅིག་དེ་འདྲའི་གི་རྨི་ལམ་ལས་སྔས་མ་རིག་གནས་གསར་བརྗེ་མ་བྱུང་གོང་ལ་ཡ་ད་དེ་ལྷ་སའི་འཕགས་པ་བཅུ་གཅིག་ཞལ་གཙུག་ལག་ཁང་གི་ཡང་དེའི་ང་དམིགས་བསལ་ཅིག་རྨི་ལམ་ཁྱད་མཚར་བྱུང་བ་རེད། དེ་འདྲའི་གི་རྐྱེན་བྱས་གང་ལྟར་པའི་སྙིང་སྟོབས་མ་ཞུམ་པ་བྱས་བྱས་འདུག་བསྡད་ནས་ང་ཚོ་དེ་རིག་གནས་གསར་བརྗེ་བྱས་ཚར་རྗེས་ལ་ཐུགས་རྗེ་ཆེན་པོའི་སྐུ་བརྙན་གཏོར་བཤིག་བཏང་ནས། ད་དེའི་དབུ་དུམ་བུ་ཁ་ཤས་ཅིག་དེ་འབྱོར་རེད་བ། དེ་གཟུངས་གཞུག་ལ་ཕུལ་ནས་ཐུགས་རྗེ་ཆེན་པོ་སྐུ་དེ་ནས་བཞེངས་པ་རེད། བྱས་ཙང་ཀ་བ་དེ་དུས་ཉིན་ལམ་དེ་འདྲ་ཞིག་བྱུང་། དུས་དུས་ལ་ཡ་ཅིག་སྤྱན་རས་གཟིགས་ཅིག་བོད་ཀྱི་བྱིན་རླབས་མེད་འགྲོ་བསམ་པའི་དེ་འདྲའི་གི་མཚན་མ་རབ་དེ་འདྲའི་ཅིག་གི་དུས་དུས་ལ་ཡོང་བསྡད་ཀྱི་ས་དེ་འདྲ་ཡིན་དུས་ཙ་ནས་ང་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་རེད་ཟེར་ལབ་ན། པའི་རབ་བཏགས་དང་ཡུལ་རང་ཡུལ་ཨེ་ཡིན་བསམ་པ་རུ་ཅིག་དྲན་གྱི་ས་བྱས་སོང་ང་། བྱས་ཙང་ང་དེ་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་ཚོར་བཤད། ཁྱེད་རང་ཚོ་འདི་ཡིན་འདི་ང་ཚོ་མཉམ་དུ་ལ་ཡ་ད་ལོ་བཅུ་ཕྲག་མང་པོ་ཅིག་དཀའ་ལས་མཉམ་དུ་བརྒྱབ་པ་རེད། ད་དེ་འདྲ་ཡིན་དུས་ཙ་ནས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ཡ་ཡིན་པ་100%ཐམ་པ་ཐག་ཆོད་པ་རེད། ཤེས་སོང་ང་། བློ་བདེ་པོ་བྱེད་ཨ། ང་རང་ཚོ་ད་ཤེས་པ་ཕྲ་རགས་ཀྱི་སྟེང་ནས་ ཤེས་པ་ག་རེ་ཡིན་ནའི་ཁོ་ཉེར་ལེན་གྱི་རྒྱུ་དགོས་རེད། འདུག་ཟེར་ནས་ང་ཚོ་སྐྱེ་བ་སྔ་ཕྱི་དེ་ལུང་ལས་གསུངས་པ་རེད་ཟེར་གཅིག་པོ་མ་ཡིན་པ། དངོས་ཡོད་གནས་ཚུལ་ལ་རིགས་པས་འདུག་སྒྲུབ་ཡོང་དུས་ཨེ་ནི། དངོས་པོ་གང་དང་གང་ལ་ཡིན་ནའི་ཁོ་རིགས་འདྲའི་ཉེར་ལེན་གྱི་རྒྱུ་མེད་ན། དངོས་པོ་དེ་ཆགས་ཐུབ་ཡ་མེད་པ་ཅིག་ཁོ་རིགས་པས་སྒྲུབ་ཐུབ་ཡ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ལྟའི་ང་རང་ཚོའི་ཤེས་པའི་རྒྱུན་འདི་རིག་པ་སྔ་མ་སྔ་མ་སྔོན་དུ་སོང་བའི་ཐོག་ནས་ཡོང་བ་འདི། མ་ཡི་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་གནས་སྐབས་ཀྱི་ཤེས་པ་དེ་རིགས་འདྲའི་རྒྱུ་སྔོན་ལ་སོང་ནས་བྱུང་བསྡད་པ་རེད་མ་གཏོགས། རྒྱུ་མེད་རྐྱེན་མེད་ཀྱིས་བྱུང་བ་མིན་པ་ཅིག་ཁོ་རིགས་པས་སྒྲུབ་ཐུབ་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་སྐྱེ་བ་སྔ་ཕྱི་དེ་བཤད་ཡོང་གི་ཡོད་རེད། རེད་དང་། ས་དེ་འདྲ་ཡིན་དུས་ད་ཚེ་འདི་ལ་ཡང་འཕགས་པ་སྤྱན་རས་གཟིགས་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ་ཅིག་འདུག་བྱུང་བ་ཡིན་དུས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་ཡང་ཅིག་ད། རིམ་པས་རིམ་པས་ཀྱིས་སོ་སོ་ད། འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་སྙིང་རྗེའི་ལྷ་རེད། ཨེ་ནི་སྤྱན་རས་གཟིགས་ལ་གསོལ་བ་བཏབ་མཁན་དེ་གིས་སེམས་པ་བཟང་པོ་བྱས། རེད་དང་ཨེ་ནི་ག་ལེ་ག་ལེ་ལ་ཐུབ་ན་ཨེ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་དེ་ཚོ་བྱས་ཏེ་བསམ་བློ་ཡག་པོ་ཞིག་བཏང་ནས་བྱེད་ཐུབ་ན་ཨེ་ནི། ཚེ་རབས་ནས་ཚེ་རབས་རིམ་པས་རིམ་པས་ཀྱིས་ཟབ་པ་དང་རྒྱ་ཆེ་བའི་རྟོགས་པའི་ཡོན་ཏན་ཡིན་ཏེ་ཨེ་ནི་གོང་ནས་གོང་དུ་འཕེལ་ནས་མཐར་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གོ་འཕང་མངོན་དུ་བྱེད་ཐུབ་ཡག་ཅིག་གི་དེ་ཕལ་ཆེར་ངས་འགན་ལེན་ཅིག་བཤད་ཐུབ་ཀྱི་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོ་དུས་ཚོད་ཁག་པོ་ཅིག་ལ་སླེབས་པ་རེད། ཧུར་ཐག་པ་ཐག་བྱས་པ་རེད། འོ་ད་དེ་ང་རང་ཚོ་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་འབྲལ་མེད་མཉེས་བཞིན་རྗེས་སུ་བཟུང་བའི་ཐོག་ནས་རིམ་གྱིས་ས་ལམ་བགྲོད་དེ་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་ཡ་ཅིག་རྗེ་བཙུན་མི་ལས་གསུངས་བྱུང་བ་ཡོད་ད། ག་ས་དེ། ཚང་མཉམ་པོར་བརྒྱབ་པའི་དེ་སྦྱིན་བདག་དང་མདའ་ཡི་སྦྱིན་བདག་དང་ཨེ་ནི། ཕུག་གི་ཨེ་ནི་ཅིག་ག་སོགས་རྣལ་འབྱོར་པ་ཚོ་ཨེ་ནི་ཟང་ཟིང་གི་ཐོག་ནས་འབྲེལ་བ་འདུག་སེ་ཡོད་བསྡད་པ་དེ་གིས་ཨེ་ནི། ད་ག་ད་ཨེ་ནི། ག་ས་བུ་གའི། ཚེ་རབས་ནས་ཚེ་རབས་ད་འབྲལ་མེད་ཡོང་ཡག་གི་རྟེན་འབྲེལ་ཡོད་རེད། ཨེ་ནི། རྟེན་འབྲེལ་གྱི་སྙིང་པོ་བསྔོ་བ་ཡིན་གསུངས་པ་རེད། དེ་འདྲ་ཡིན་དུས། ཨེ་ནི་ང་རང་ཚང་མ་ལོག་གི་དངོས་གནས་མི་ཚེ་འདིའི་རིང་ལ་ཡ། བོད་བསྟན་སྲིད་ཀྱི་དོན་དག་ལ་ལྷག་བསམ་རྣམ་དག་གི་ཞབས་འདེགས་བསྒྲུབས་ནས་དེ་འདྲས་ཀྱི་ད་དགེ་བའི་རྩ་བ་གང་ཡོད་པ་དེ་ཨེ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་པ་ཡང་སྒོས་ཨེ་ནི་འཛམ་བུ་གླིང་འདི་སྒང་ལ་དངོས་གནས་ཅིག་གི་ད་ཞི་བདེ་ཡག་པོ་ཅིག་ཞི་བདེ་ཟེར་ཡ་དེ་ཨེ་ནི་ཕྱི་ལོགས་ནས་ཡོང་མ་རེད། ཞི་བདེ་ཟེར་ཡ་དེ་སེམས་ཀྱི་ནང་ནས་འགྲོ་དགོས་རེད། ས་དེ་འདྲ་ཡིན་དུས་ད་ལྟ་འཛམ་བུ་གླིང་འདི་ཆགས་སྡང་གི་གཞན་དབང་ལ་ཕྱིན་ནས། མི་སུ་ཡིན་ནའི་བདེ་སྐྱིད་འདོད་མཁན་མ་གཏོགས་སྡུག་བསྔལ་མི་འདོད་པ་ཅི་ཡང་ཡོད་མ་རེད་དེ། གང་ལྟར་ཆགས་སྡང་གི་དབང་གིས་མི་ཡི་སྡུག་བསྔལ་མང་པོ་ཅིག་མི་རང་གིས་བཟོས་ནས་ད་ཡོང་བསྡད་འདུག་ག་ས་དེ་འདྲ་ཅིག་གི་ད་ཆགས་སྡང་གི་རླུང་འཚུབ་ལྡང་ནས་ཡོད་བསྡད་པ་དེའི་ས་ལ་འཕགས་པ་སྤྱན་རས་གཟིགས་ཀྱི་ད་བྱིན་རླབས་རིམ་པས་རིམ་པས་ཀྱིས་འཛམ་བུ་གླིང་འདི་སྒང་ལ་བྱམས་བརྩེའི་ཅིག་བློ་དེ་ཡར་ག་ལེ་ལ་ཤུགས་ཆེ་རུ་ཅིག་ཕྱིན་བྱས། སྐྱེ་བ་སྔ་ཕྱི་སྐད་ཆ་གི་བཤད་དགོས་མ་རེད། ཚེ་ད་ག་རང་ལ་ཡ་བྱམས་བརྩེ་ལྡན་པའི་འཛམ་བུ་གླིང་ཞིག་ཡོང་ཐུབ་ཡག་ཅིག་དེའི་ཆ་རྐྱེན་སྒྲུབ་ཡག་ལ་ང་ཚོ་ལ་ནུས་པ་ཏན་ཏན་ཡོད་རེད། བོད་མི་བཙན་བྱོལ་བ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བསྡད་མཁན་ཚོས་བོད་མི་ངོ་ཤེས་པ་དེ་ཚོ་གྲས་ཀྱིས་བོད་པ་ཚོ་ཅིག་ཡ་རབས་དྲང་བདེན་སེམས་པ་བཟང་པོ་ཡག་པོ་འདུག་ག་ཟེར་ནས་མང་པོས་བཤད་ཀྱི་འདུག་ག་བྱས་ཙང་ཁོ་འདུག་སེ་མིག་དཔེ་ཞིག་བསྟན་གྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ང་རང་ཚོའི་བོད་མི་སྐྱེ་དགུ་གནམ་བསྟན་ཡོངས་སུ་རྫོགས་པའི་ཆེ་ཤོས་ཆུང་ཤོས་ཀྱི་འཛམ་བུ་གླིང་འདི་སྒང་ལ་བྱམས་བརྩེ་གོང་འཕེལ་ཡོང་ཡག་གི་ཐོག་ལ་ཡ་གཅིག་གི་ཤུགས་རུ་ག་ཚོད་ཐུབ་ཐུབ་ཅིག་རྒྱབ་ཐུབ་ན། སོ་སོ་ཚོགས་བསགས་ཡག་དེ་རེད། རེད་དང་། ཅིག་བསྟན་པའི་ཞབས་འདེགས་སྒྲུབ་ཡག་ཟེར་མཁན་དེ་དེ་འདྲའི་ཐོག་ནས་ཡོང་དགོས་རེད། ཨ་ནི་འཛམ་བུ་གླིང་སྤྱི་པའི་ད་ཅིག་ག་སོགས་རེད་བོད་ཀྱི་ཕན་ཐོགས་བྱེད་ཡག་ཟེར་མཁན་དེ་འདུག་སེ་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ན་ག་ད་སེམས་ཅན་ཐམས་ཅད་བྱས་ནས་ང་ཚོ་ཚང་མ་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད། ད་ཁ་ཡོད་ལག་ཡོད་དེ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་ཞིག་འདུག་ད་དེའི་དེ་རེད། དེ་སྐད་ཡིག་མི་འདྲ་རེད་དེ་སྐད་ཆ་བཤད་ཡོད་རེད། མིའི་བསམ་བློ་ཡོད་རེད། བྱས་ཙང་ང་ཚོ་འབྲེལ་བ་བྱེད་ཡག་འདུག་ག་ས་དེ་འདྲ་ཡིན་དུས་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ནང་གི་མི་གཅིག་ཡིན་པའི་འདུ་ཤེས་ཀྱི་ཐོག་ནས་འཛམ་བུ་གླིང་འདི་སྒང་ལ་ས་ཆ་ག་པར་ཕྱིན་པ་ཡིན་ནའི་ད་སེམས་པ་བཟང་པོ་དགོས་པ་རེད་ད། བྱམས་བརྩེ་ལྡན་པ་བྱེད་དགོས་རེད་ད་ཟེར་ངས་རྟག་པར་བཤད་བསྡད་ཀྱི་ཡོད། འདི་སྐྱེ་བ་ཕྱི་མའི་སྐད་ཆ་གང་ཡང་མ་རེད། དག་ཞིང་སྐད་ཆ་གང་ཡང་མ་རེད། ཉིན་རེ་ཉིན་རེ་སེམས་སྐྱིད་པ་ཡོང་ཡ་ཅིག་དང་། མི་ཚང་འདི་སྐྱིད་པ་ཡོང་ཡ་ཅིག་དང་། ཨ་ནི་སྤྱི་ཚོགས་སྐྱིད་པ་ཡོང་ཡ། མཐར་ཐུག་སྤྱི་ཚོགས་བསྡོམས་པས་འཛམ་བུ་གླིང་འདི་ཨ་ནི་ཅིག་ཞི་བདེ་ཡོང་ཡ་ཅིག་གི་གཙོ་བོ་གཙོ་བོ་སེམས་རྒྱུད་ཨ་ནི་ཞི་བདེའི་རང་བཞིན་ཅན་བྱམས་བརྩེ་ལྡན་པ་ཅིག་བྱེད་ཡ། རྟག་པར་ངས་འདི་བཤད་བསྡད་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ཚོས་ཨ་ད་རྒྱལ་བ་རིན་པོ་ཆེ་གི་ཨབ་ཕྲུག་བཟོ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ཀ། བྱས་ཙང་ངས་དེ་གི་ཟེར་ཡ་དེ། རྒྱལ་བ་རིན་པོ་ཆེ་སྤོ་ལགས་ཟེར་བྱས་ནས་འཕག་འཚག་རྒྱག་གི་ཡོད་རེད། ཁྱེད་རང་ཚོས་དེའི་འཁྲིས་དེ་སྤོ་ལགས་རྨོ་ལགས་ཚོས་ཡ་ག་ཚོད་ཐུབ་ཐུབ་འཕག་འཚག་རུ་བརྒྱབ་བྱས་ཤུགས་རྒྱབ་ཤོག་ཨ། ཤེས་སོང་ཨ། ཤེས་སོང་ཨ། ཨ་ནི་གང་ལྟར་སྔ་ཕྱི་མ་གཏོགས་ད་ང་ཚོ་ཚང་མ་ལོ་ཤི་འགྲོ་ཡ་རེད། ཤི་ཁ་ལྷ་མོ་དེ་ལ་འགྱོད་པ་མེད་པ་ཅིག་ཅིག་ང་ཚོ་བཙན་བྱོལ་བྱས་ནས་བསྡད་པའི་རིང་དེ་ལ་ཡ། རྒྱལ་བ་རིན་པོ་ཆེ་གི་འགོ་ཁྲིད་པའི་འོག་ལ་འཕགས་པ་སྤྱན་རས་གཟིགས་ཀྱི་དགོངས་པ་དང་མཐུན་པ་ཅིག་གི་བྱམས་བརྩེ་གོང་འཕེལ་གཏོང་ཡག་ཅིག་གི་ཨ་ནི་སོ་སོ་ཧུར་ཐག་བྱས་པ་ཡིན། དེའི་ཆ་རྐྱེན་གཙོ་བོ་གཅིག་དེ་བོད་མི་རིགས་རིག་གཞུང་དང་བཅས་པ་དེ་ཡིན་དེ་མུ་མཐུད་ནས་གནས་ཐུབ་ཡག་ཅིག་གི་ད་གནད་འགག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་གང་ཡོང་ཅི་ཡོང་གི་ཧུར་ཐག་པ་ཐག་བྱས་པ་ཡིན། ད་དེའི་དགེ་བའི་མཐུ་ལ་བརྟེན་ནས་ཚེ་རབས་ནས་ཚེ་རབས་ད་གིན་ཞུས་པ་ནང་བཞིན་རེད། འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ཡག་ཅིག་ཨོ་དེ་སྨོན་ལམ་ཡག་པོ་རྒྱབ་ཤེས་སོང་ང་། ང་རང་ཚོ་ད་བོད་བསྟན་སྲིད་ཀྱི་དོན་དག་ལ་ཅིག་གི་ཞབས་འདེགས་སོ་སོ་སྒོ་གསུམ་གྱི་ནུས་པ་ཅི་ཡོད་ཀྱི་ཐོག་ནས་ད་སྒྲུབ་མཁན་དེ་གི་དེ་ཚེ་རབས་ནས་ཚེ་རབས་འཕགས་པའི་རྗེས་སུ་བཟུང་ཡག་བྱས་ད་གིན་ཞུ་ཡག་དེ་རེད། ད་ཚེ་འདིའི་དབང་དུ་བྱས་པ་ཡིན་ན་ཡང་། ཁྱེད་རང་ཚོ་དེ་བརྟན་བཞུགས་ཕུལ་མཁན་ཚོས་ཅིག་གི་ཚེ་རིང་དུ་གནས་ཡག་ཅིག་དང་། ཨ་ནི་མི་ཚེ་དོན་དང་ལྡན་པ་ཅིག་ཡོང་ཡག་ཨ་ནི་གཙོ་བོ་ད་སོ་སོའི་ཉམས་ལེན་བྱེད་ཡག་ལ་རག་ལས་པ་རེད། ཨ་ནི་ང་རང་ཆ་བཞག་ན། ཨ་ནི་ད་གིན་དེ་ཡང་ད་བརྟན་བཞུགས་ཕུལ་མཁན་གསོལ་འདེབས་དང་ཚིགས་བཅད་དེ་ཚོ་ནང་ལ་ཡོད་པ་ནང་བཞིན་བྱས། ཨ་ནི་ཚེ་ཁྲིད་བརྒྱུད་པའི་བླ་མ་དེ་དེ་མར་གསལ་བཏབ་ནས་ཅིག་འདུན་པ་གཏོང་ཡག་སེམས་ཤུགས་སྐྱེ་ཡག་རོ། རྟག་པར་བྱེད་བསྡད་ཀྱི་ཡོད་ལ་ད་རེས་དེ་ཞེ་དྲག་བྱས་པ་ཡིན། བྱས་ཙང་ཀ་ད་ཨ་ནི་འཁྲུལ་ཞིག་རིན་པོ་ཆེ་སྐྱབས་སུ་མཆི། ད་ངའི་རྩ་བའི་བླ་མའི་གྲས་རེད། རིན་པོ་ཆེ་གིས་ཨ་ནི་ཐང་སྟོང་རྒྱལ་པོའི་ཨ་ནི་སྐུ་ཚེ་ནང་བཞིན་བཞུགས་དགོས་རེད་ཟེར་ནས་གསུང་གི་ཡོད། ཐང་སྟོང་རྒྱལ་པོ་དགུང་ལོ་125་བཞུགས་པ་ཡིན་པ་རེད། དེ་ལ་ཁག་པོ་ཞེ་དྲག་རེད་ད། ད་དེ་ནས་ཡང་ངས་ངོ་ཤེས་པའི་མི་བྱ་བྲལ་བ་ཡག་པོ་དེ་འདྲ་ཡག་པོ་དེ་འདྲ་ཡོད། ཨོ་ཁོང་ཚོ་ཁ་ཤས་ཀྱིས་པཎ་ཆེན་བློ་བཟང་ཆོས་རྒྱན་དགུང་ལོ་108་བཞུགས་རེད། ཨོ་དེ་འདྲས་ཀྱི་རེ་འདུན་བྱེད་ཀྱི་ཡོད། ད་108་ད་ག་འདྲས་ཡིན་འགྲོ་མི་ཤེས་ཏེ། ད་གང་ལྟར་ལོ་90་སྐོར་རང་ཅིག་དང་100་སྐོར་ཅིག་ཕལ་ཆེར་བསྡད་ཀྱི་རེད་བསམ་གྱི་འདུག་དེ་ངས་དེ་བ་བརྟག་དཔྱད་འདྲ་བྱེད་ཀྱི་ཡོད་ལ། དེ་འདྲ་བྱེད་དུས་ཙང་ནས་ཕལ་ཆེར་ལོ་90་སྐོར་གྲངས་100་ཡས་མས་ཅིག་ཕལ་ཆེར་བསྡད་ཐུབ་ཡ་ཅིག་དེ་བཟོ་ལྟ་འདུག་ས་དེ་འདྲ་ཡིན་དུས་ང་རའི་ངོས་ནས་གང་ལྟར་ཨེ་ནི་ཚེ་རབས་ནས་ཚེ་རབས་ཅེས་བསྟན་པ་དང་འགྲོ་བ་ལ་ཕན་པ་ཅིག་གི་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་སྨོན་ལམ་འདི་རྒྱག་གི་ཡོད་རེད། ད་ད་ལྟ་དེ་ཁ་ཡོད་ལག་ཡོད་སྨོན་ལམ་གཅིག་པོ་མ་ཡིན་པ། དངོས་ཡོད་གནས་ཚུལ་ལ་ཡ་ཅིག་གི་བོད་འབངས་གཙོ་བོར་གྱུར་པའི་ད་སེམས་ཅན་མང་པོ་ལ་ཡ་ཕན་གྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། ཇི་ཙམ་གྱི་ད་ཚེ་ཕར་གནས་པ་བྱུང་ན་དེའི་ཚོད་ཀྱིས་བོད་མི་གཙོ་བོར་གྱུར་པའི་གང་ལྟར་ཅིག་འཛམ་བུ་གླིང་འདི་སྒང་གི་ཨ་ནི་མི་ག་ལ་གང་འཚམ་ཅིག་ལ་ཕན་ཐོགས་ཡོང་ཐུབ་ཡག་ཅིག་གི་ཨ་ནི་དེ་དང་ཆབས་ཅིག་ཨ་ནི་བསྟན་པ་རྒྱས་ཡག་བསྟན་པའི་ཞབས་འདེགས་སྒྲུབ་ཡག་ཅིག་དང་ཨ་ནི། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས་ད་ཐུགས་སྨོན་གནང་བ་ནང་བཞིན་རེད། བྱས་ཙང་ཀ་ད་ཁ་ཡོད་ལག་ཡོད་ཀྱི་བོད་ཀྱི་ད་བསྟན་པ་དང་འགྲོ་བའི་དོན་བྱེད་ཡ་ཡོད་བསྡད་པ་འདི་ཕན་པ་དང་འདུན་པ་ཤུགས་ཆེན་པོ་གཏོང་ཡག་ལྷོད་ཡངས་ཕྱིན་བྱས་ཅིག་ཚེ་རབས་གཞན་དང་གཞན་ཟེར་འདྲ་བཤད་ཀྱི་བསྡད་ན་ད་འདི་སྟོང་པ་རུ་ཞིག་འདུག་ག་ད་འདི་ཁ་ཡོད་ལག་ཡོད་རེད་པ། ས་དེ་འདྲ་ཡིན་དུས་གང་ལྟར་ལོ་100་སྐོར་ཅིག་བསྡད་ཐུབ་ཡ་སྨོན་ལམ་རྒྱག་གི་ཡོད་ལ་ཕལ་ཆེར་བསྡད་ཐུབ་ཀྱི་རེད་བསམ་དྲན་གྱི་འདུག་ཨ་ནི་འདི་ ཁྱེད་རང་ཚོ་གསོལ་འདེབས་ཨ་ནི་གནང་བའི་འོ་ད་ལན་རབ་འདི་ཡིན། ད་གཏང་རག་ཕུལ་ཞིག་རྡོ་རྗེ་འཆང་ཆེན་པོ་དང་། ངོ་བོ་ཡེ་